ཚེ་རིང་པོ་འཕེལ་གི་རེད་བ་ཡ། ཚེ་དཔག་ཏུ་མེད་པ་རེད་ཟེར་དུས་འབྱོར་པ་ག་རེ་འཕེལ་གི་རེད། ཚེ་རིང་པོ་ཞིག་ཚེ་འཕེལ་གི་རེད་བ། ཚེ་རིང་པོ་ཞེ་པོ་ཞིག་བསྡད་གི་ཡོད་པ་ཚེ་འཕེལ་གི་རེད་བ། དགག་པ་རེད་གོ་སོང་། སངས་རྒྱས་ཚེ་དཔག་མེད་ཟེར་ན། སྒྲུབ་པ་རེད་སྒྲུབ་པ། དེ་ཕ་གི་ཕ་ཤོ་ང་ཚོ་དོན་ལ་ལྟ་དགོས་རེད་མ་གཏོགས་ཨ་ནི་ག་རེ་ཟ། ཚིག་ལ་ལྟ་རྒྱུ་ཡོད་མ་རེད། ང་ཚོ་སྐྱེས་པ་དང་བུད་མེད་ཟེར་ཡ་ཅིག་ཡོད་རེད་བ། སྐྱེས་པ་དང་བུད་མེད་ཟེར་ཡ་གི་བུད་མེད་དེ་ཁོ་དགག་ཚིག་ཡོད་པ་ཡིན་ན་ཡང་ཁོ་སྒྲུབ་པ་རེད་བ། ཁོ་ཆགས་འོང་དུས་སྐབས་ལ་ང་ཚོ་མི་ནང་བཞིན་ཅིག་ཆགས་ཀྱི་རེད་མ་གཏོགས་ཅིག་གི་དགག་བྱ་བཀར་ནས་ཆགས་དགོས་ཡ་གང་ཡང་མི་འདུག་སྐྱེས་པ་ཆགས་དུས་ཙ་ནས་དགག་བྱ་བཀར་དགོས་ཡ་མི་འདུག་བུད་མེད་ཆགས་དུས་ཙ་ནས་ཨ་ནི་ཚིག་ལ་དགག་ཚིག་ཡོད་པ་ཡིན་ན་ཡང་དགག་བྱ་བཀར་དགོས་ཡ་གང་ཡང་མེད་ཡ་བློ་ཆགས་འོང་དུས། སྒྲུབ་པ་རེད་བ། ད་ལྟ་ངས་འདི་ལབ་དགོས་ཡ་ག་རེ་རེད། ཨོ་ཏག་ཏག་རེད། ཡ། ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་ལས་ལོག་པ་སྣང་བ་ཅིག་ཨ་ཡོད། སྣང་བ་དེ་སྤྱི་རེད་སྤྱི། གོ་སོང་། ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་ལས་ལོག་པ་སྣང་བ་དེ་སྤྱི་རེད་ད། སྤྱི་རེད། གང་གི་སྤྱི་ཡིན། ཤིང་གི་སྤྱི་རེད། ཨ་ནི་སུའི་སྤྱི་རེད་གཞན་པ། རེད་རེད་ད་ག་རང་རེད། ཤིང་གི་དོན་སྤྱི་གི་སྤྱི་རེད། ཁོ་རང་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་ལས་ལོག་པ་སྣང་བ་ཁོ་རང་ཕར་དོན་སྤྱི་ཕར་རེད། དེ་རེད་བ། ཅི་དེ་རེད་མ་ཡིན་ཟེར་གི་ཡང་། ཕར་ཡིན་ན་གལ་ཡོད་མ་རེད། སྤྱི་ཡིན་ཆོག་གི་རེད་ཅེ། དཔེར་ན་ང་ཚོ་ནི་ཤེས་བྱ་ཆོས་ཅན་ཟེར་ན་རྟག་པའི་སྤྱི་རེད་བ། ཨ་ནི་རྟག་པ་ཁོ་རང་ཤེས་བྱ་ཕར་ཡིན་ཆོག་གི་རེད། ཤེས་བྱ་རྟག་པ་ཡང་ཚུར་ཡིན་ཆོག་གི་རེད། ཡིན་ན་ཁོ་གཉིས་ལ་ཆ་ཆེ་ཆུང་འདུག་བ། མ་རེད་པས། ཡ་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་ལས་ལོག་པ་སྣང་བ་དེ་ཡ་ཤིང་གི་སྤྱི་ཨ་རེད། ཤིང་གི་དོན་སྤྱི་གི་སྤྱི་ཨ་རེད། ད་ཡ། ཤིང་ཆོས་ཅན། ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་ལས་ལོག་པ་སྣང་བ་དེ་ཡིན་པར་ཐལ། དེ་ཡིན་དགོས་ར། ཤིང་དེ་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་ལས་ལོག་པ་སྣང་བ་ཡིན་ཏེ། ཤིང་དེ་ཤིང་འཛིན་རྟོག་པ་ལ་ཤིང་སྣང་གི་རེད་བ། སྣང་གི་རེད། ཤིང་དེ་ཤིང་འཛིན་རྟོག་པ་ལ་ཤིང་སྣང་བ་དེ་ཡིན་པའི་ཕྱིར། ཤིང་དེ་ཤིང་འཛིན་རྟོག་པ་ལ་ཤིང་སྣང་ཡིན་ཕྱིར། སྣང་ཡིན་ཙང་ཤིང་དེ་ཤིང་འཛིན་རྟོག་པ་ལ་ཤིང་སྣང་བ་དེ་ཡིན་པའི་ཕྱིར། འོ་དེ་ཡིན་ཙང་ཤིང་འཛིན་རྟོག་པ་ལ་ཤིང་སྣང་བ་དེ་ཤིང་གི་སྤྱི་རེད་དོ། འདུག་བ། ད་ཤིང་དེ་ཤིང་འཛིན་རྟོག་པ་ལ་ཤིང་སྣང་བ་དེ་ཡིན་ནི། ཤིང་དེ་ཤིང་འཛིན་རྟོག་པ་ལ་ཤིང་སྣང་བ་དང་བདག་གཅིག་ཏུ་འབྲེལ། ད་ཤིང་མ་ཡིན་གྱི། ཤིང་འཛིན་རྟོག་པ་ལ་ཤིང་སྣང་བ་ཡིན་པའི་ཕྱིར་ན་འདུག་བ། ག་རེ་བྱ། དོན་སྤྱི་དེ་རེད་བ། དོན་སྤྱི་དེ་ཤིང་འཛིན་རྟོག་པ་ལ་ཤིང་ཨ་སྣང་། སྣང་གི་རེད་བ། སྣང་གི་ཡོད་ཙང་ཤིང་སྣང་བ་དེ་རེད་བ། འོ་དེ་རེད་དེ་ད། ད་དོན་སྤྱི་དེ་ཡང་། ཤིང་འཛིན་རྟོག་པ་ལ་ཤིང་སྣང་བ་དེ་གི་བྱེ་བྲག་ཡིན། ཤིང་དེ་ཡང་། འོ་དེ་བྱེ་བྲག་ཡིན་གསུངས་ཡོད་རེད་ད། དེ་གསུངས་ཡོད་རེད་ད། ད་དེ་ཡིན་ན་རེད་བ། དེ་ལ་རྟགས་གསལ་འདི་འདྲ་ཞིག་བཏང་རྒྱུ་ཡོད་རེད། དེ་རྟགས་གསལ་དེ་རེད་ས་རེད་བས་ད། ད་ཤིང་ཆོས་ཅན་ཟེར་བ། ཤིང་ཆོས་ཅན། ཡ། ཤིང་ཆོས་ཅན་རེད་བ། ཨ་ནི། ཤིང་འཛིན་རྟོག་པ་ལ་ཤིང་སྣང་བ་དེ་གི། ཡ། ངས་ད་ག་རེ་ལབ་སོང་། ཤིང་ཆོས་ཅན་ཟེར་ད་རེད་བ། ཤིང་ཆོས་ཅན། ཤིང་འཛིན་རྟོག་པ་ལ་ཤིང་སྣང་བ་དེ་གི་བྱེ་བྲག་ཡིན་པར་ཐལ། ཤིང་འཛིན་རྟོག་པ་ལ་ཤིང་སྣང་བ་དེ་ཆོས་ཅན་ཟེར་ནས་ཤིང་གི་སྤྱི་ཡིན་པར་ཐལ། གོ་སོང་། ཤིང་འཛིན་རྟོག་པ་ལ་ཤིང་སྣང་བ་དེ་ཆོས་ཅན། ཤིང་གི་སྤྱི་ཡིན་པར་ཐལ། ཤིང་ཆོས་ཅན། ཤིང་འཛིན་རྟོག་པ་ལ་ཤིང་སྣང་བ་དེ་གི་བྱེ་བྲག་ཡིན་པར་ཐལ། བྱེ་བྲག་ཡིན་ན་ཟེར། ཡ། ཤིང་གི་དུས་སུ། ཤིང་གི་སྟེང་དུ་ཟེར་ན་འགྲིག་གི་རེད་ཡ། ད་ཤིང་གི་སྟེང་དུ་ཤིང་འཛིན་རྟོག་པ་ལ་ཤིང་སྣང་བ་དེ་གྲུབ་པར་ཐལ། དེ་གྲུབ་དགོས་ར། སྤྱི་བྱེ་བྲག་ཡིན་དུས་ཙང་ནི་སྤྱི་དེ་བྱེ་བྲག་གི་སྟེང་མ་གྲུབ་དགོས་ར་བ། ཆགས་དགོས་ར་བ། ཡ། ཤིང་ཆོས་ཅན་ཟེར་བ། ཤིང་འཛིན་རྟོག་པ་ལ་ཤིང་སྣང་བ་དེ་ཆོས་ཅན་ཟེར་ནས་ཤིང་གི་སྟེང་དུ་གྲུབ་པར་ཐལ། ཤིང་གི་སྟེང་དུ་གྲུབ་ཟེར་མ་གྲུབ་ཟེར། ཤིང་གི་སྟེང་དུ་གྲུབ་ན་ཤིང་འཛིན་རྟོག་པ་ལ་ཤིང་སྣང་བ་དེ་ཆོས་ཅན། ཤིང་གི་དུས་སུ་གྲུབ་པར་ཐལ། གོ་སོང་ཡ། ཤིང་གི་དུས་སུ་གྲུབ་པར་ཐལ་ཟེར། ཤིང་གི་དུས་སུ། ཤིང་གི་སྟེང་དུ་ཟེར་མེད་ད། ཤིང་གི་དུས་སུ། ཤིང་འཛིན་རྟོག་པ་ལ་ཤིང་སྣང་བ་དེ་ཆོས་ཅན། ཤིང་གི་དུས་སུ་གྲུབ་པར་ཐལ། གྲུབ་ན། ཤིང་འཛིན་རྟོག་པ་དེ་ཆོས་ཅན། ཤིང་གི་དུས་སུ་གྲུབ་པར་ཐལ། ཨོ་དེ་བསྟན་ཐུབ་མ་རེད། ཤིང་འཛིན་རྟོག་པ་ཆོས་ཅན། ཤིང་གི་དུས་སུ་གྲུབ་པར་ཐལ། ཤིང་འཛིན་རྟོག་པ་ཤིང་གི་འབྲས་བུ་ཡིན་ཟེར། ཤིང་འཛིན་རྟོག་པ་དེ་ཆོས་ཅན། ཤིང་གི་དུས་སུ་གྲུབ་པར་ཐལ། གྲུབ་པར་ཐལ། ཤིང་འཛིན་རྟོག་པ་ལ་ཤིང་སྣང་བ་དེ་ཤིང་གི་དུས་སུ་གྲུབ་ཡོད་ཟེར། ཁྱབ་མ་ཆོད་རེད་བས་བསམ་བཏང་དང་། མ་རེད་ད། ཤིང་འཛིན་རྟོག་པ་ལ་སྣང་བ་དེ་གྲུབ་ཚར་དུས་ཙང་ནི། ཤིང་འཛིན་རྟོག་པ་ཁོ་རང་ཆོས་ནི་གྲུབ་མེད་ན་ཤིང་འཛིན་རྟོག་པ་ལ་སྣང་བ་ག་འདྲས་གྲུབ་ཀྱི་རེད། གྲུབ་ཀྱི་རེད་པས། ཤིང་འཛིན་རྟོག་པ་རྩ་ནས་གྲུབ་མེད་ན་ནི་ཤིང་འཛིན་རྟོག་པ་ལ་སྣང་བ་ག་འདྲས་གྲུབ་ཀྱི་རེད་ཅེས། གྲུབ་ཀྱི་རེད་པས། ཤིང་འཛིན་རྟོག་པ་ཁོ་རང་ཆོས་ནི་གྲུབ་མེད་ན་ཤིང་འཛིན་རྟོག་པའི་ཡུལ་གྲུབ་ཡ་ཡོད་རེད་པས། ཤིང་འཛིན་རྟོག་པ་ལ་ཤིང་སྣང་བ་དེ་ཤིང་གི་དུས་སུ་གྲུབ་པར་ཐལ། དེ་གྲུབ་ཟེར་དགོས་རེད་མ་གཏོགས་དེ་མ་གྲུབ་ཟེར་འགྲིག་གི་ནོ་ཅི་ཞིག་བཞག་ཚར་བ། ཡ་ཤིང་ཆོས་ཅན། ཤིང་འཛིན་རྟོག་པ་ལ་ཤིང་སྣང་བ་དེ་གི་བྱེ་བྲག་ཡིན་པར་ཐལ། དེ་ནི་ཤིང་འཛིན་རྟོག་པ་ལ་ཤིང་སྣང་བ་དེ་ཆོས་ཅན། ཤིང་གི་སྤྱི་ཡིན་པར་ཐལ། ཤིང་གི་སྤྱི་ཡིན་ན། ཡ་ཤིང་གི་སྟེང་དུ་ཡོད་པར་ཐལ། ཤིང་གི་སྟེང་དུ་ཡོད་ན་ཤིང་གི་དུས་སུ་ཡོད་པར་ཐལ། ཤིང་གི་དུས་སུ། ཆོས་ཅན་ག་རེ་རེད། ཤིང་འཛིན་རྟོག་པ་ལ་ཤིང་སྣང་བ་དེ་རེད་ད། ཤིང་འཛིན་རྟོག་པ་ལ་ཤིང་སྣང་བ་དེ་ཆོས་ཅན་ཟེར། ཤིང་གི་དུས་སུ་ཡོད་པར་ཐལ། ཤིང་གི་དུས་སུ་ཡོད་པར་ཐལ། ཤིང་གི།